དང་སང་ཉིན་ལ་དགོང་ལོ་ཅིག་ཅིག་དང་ལྟོ་ནི་མི་མ་ཚ་ལ་པུ་ན་བཙོང་འདུག་གི་ཏེ། ཨོ་ཡ། ཨ་ཡ། ཁིར་ཉི་ཉོ་ཉོ་ཤེས་བར་གི། ཨ་ར་གི་ཉོ་ཉོ་ཤེས་བར་ཉོ་ཉོ། ད་ཡོ་བ་ནོ་ཡོ་བ་ནོ་འདྲ་ཅི་ཏོ་ཡོད་ན་ནི་ཝང་ལོ་ཟེར་མི་འདི་ཚ་པོ་རེད་འགའ་ཀུ་རུ་ཤི་ལ་མ་རེད། ཤི་ཅིག་ཤི་ཅིག་ཨ་འདི་རེད་སོང་ན་ད་དེ་རིང་ཉི་མ་གོང་ལ་ཕ་ཤི་རེད། འདི་ཀོ་མི་ཅོ་ཅོ་རེད་དེ་དགོང་། ཨང་ཀི་དེ་ནི་ག་ནས་ཡིན་སང་གོ་དྲ་བའི་རྒྱུ་རེད་དགོས་དེ་ཚོ། ཀའོ་ཧྲ་ཀའོ་ཧྲ་འདྲ་ཅིག་ཤ་རེ་ཞིག་ཅང་ཡོད་ཅོ་ཅོ་ཤ་རེ་ཞིག་ག་རུ་ཉི་ལ། བླ་མ་འདྲ་འདི་བླ་མ་འདི་ཇི་ཟེར་ད་ལན་འདྲ་ཞིག་ཤོག་རང་ཉུག་ཏའོ་ཏའོ་ཏའོ་འདྲ་ཟེར་ཉི་ཐོ་འདྲ་དེ་ལ་རྒྱོ་ཟེར་ལ་ཡིན་སང་ཁ། བླ་མ་འདྲ་དེ་ངུ་ཤ་ཞིག་ག་དེ་ཐེ་ལེ། དེ། ཨ་འདྲེ་ར་ཤེ་ན་ཅི་ཤ་ད་ཚོང་བ་གཅིག་གུ་ཤིང་ག་རེ། གཅིག་ཏུ་ཚ་པོ་ཞིག་ཡ་སང་ཟེར་འདུག་ཏུ་རྒྱལ་གི་རེད། དང་པོ་ཚུ་མ་རྒྱལ་གི་ཕུ་གཅིག་རྒྱལ་གི་རེད། ཨ་ནི་ཚ་པོ་ཅིག་ཚེ་ཡིན་ག་རྒྱལ་གི། ཡོད་ན་ཀུ་རེ་བྱེད་མ། ཡོད་ན་ཡོད་ན་ཀུ་རེ་བྱེད་མ། དུ་བ་ཅི་ཞིག་རེད་ན་ད་ཀོ་གོ་ར་དེ། ཡ་གཅིག་ཡག་མོ་དེ་ལས་ན་ལྷ་ངས་གཅིག་གཅིག་རི་དོ་ཡི་ཕ་ཆེ་ག་ན་ཀོ། ར་འདི་ཡག་མོ་ཞིག་ལས་བ་ཀོང་། གང་། ང་ད་ལོ་ང་ཚ་པོ་ལས་ཀྱི་སོང་ང་ཅི་དུ་རྒྱལ་ཤོག་རྒྱལ་གི་དང་པོ་ཕུ་རྒྱལ་གི་རེད། ཕུ་གཅིག་རྒྱལ་ཡོང་ཚུ་གཅིག་རྒྱལ་ཡོང་ཕུ་གཅིག་རྒྱལ་གཅིག་ཕང་ཚར་ནས་སུ་ཡ་སང་ས་བོད་ཤེས་ང་ད་ད་ན་སྐད་དུ། ངོ་། ང་ན་རུ་ངོ་། མ། དེ་ཅན་ནི་མ་ནི་དེ་ཚོ་གི་ཚ་པོ་རེ་འདོན་གི་ཁ་དེ་ཀ་དེ་ཚོ་ཡང་ཀ་རུ་མགོ་སོ་ས་ལ་ཡ་རུ་བ་ས། ཡིན་སང་ཨ་འདི་ཀོ་འདྲ་བུ་ས་ཅིལ་ཅེབ་མ་དོན་འགྲོ་ལེ་ན་ཡིན་སང་གི། ཉན་པ་ཉན་སོང་། ཚེ་ན་ཞིག་ད་སི་ད་ཆོ་ཙི་ཉོ་གི་ཉི་ཡོང་འདྲ་ཞིག་ཧོ་ཞིག་ག་རེ་བྱས་སི་ཀོ་ངས་ང་རི་ནོ་ས་ཕ་ཡུལ་སྔ་མོ་ཁྲུ་ཆ་དོན་ཚན་མེད་ལོ་དོན་དུ་ཁྲུ་ཆ་དོན་ཚན་མེད་ནི་ཡི་ཀོ་སི་དོན་ད་དེ་དོན་ཟི་ར་ཤི་ར་ཤི་འོ་སི། ཡ་ཡ་ཡ་མགོ་འགྲོ་ཞིག་མགོ་ཅག་ག་རེ་ཕུ་མགོ་མི་ཤ་རེ་ཅི། དེ་བས་དོ་ཡ་ས་མགོ། མགོ་ལ། དོ་ཡ་ཡ། ཅག་མགོ་མགོ་གི་ར་མོ་ཤ་རེ་ཤི། དེ་མ་རེད་ཅི་འདུག་ས་མ་ཁོ་གཉིས་མ་ཧོ་རེད་ཅི་འདུག་ས་གི་འདུག་ཡ་མ་རེད། དེ་སི་ཕེ་མི་འདེ་ཁུ་ཕེ་ད་འདུག་མ་རེད་ད་འོང་ཁུར་གཉིས་སུ་ལེན་དེ་ད་བདེ་པོ་འདྲ་ཟེར་ལ་འདྲ་འོང་ཕེ་ཡི་ཅི་རེད་ལེ། ཟེར་ཡ། ཤི་ཚེ་ཤི་ཚེ་ད་རེ་དགོས་དུས་དུར་སྔ་སེ་རྒྱ་ནང་དུ་ཅི་པ་རེད་ས་ར། འཇའ་ལན་ཞིག་སྔོན་ད་རྒྱལ་ཉིན་ཅིག་ཏུ་དེང་ཕེ་ཚ་ཡིན་ན། ཕང་གི་གི་དེ་ཕང་ཚ་ལེ་རུང་། བླ་མ་འདི་ཕང་ས་འདི་དེ་ནི། བླ་མ་དེ་ནི་ཤག་གི། འདི། ཨ་མ་ལོ་ཤོ་མི་དེ་ཁེ་ལེ་ར། དེ་ནི་ཁོ་རེ་གཉིས། དེ་ནི། ད་ཅི་བཤད་འདུག་དེ་ནི། དེ་ནས་ཡ། ཨ་ཡོ། ད་ཆི་ཤི་དེ་ལེའུ་ཅེལ་ཁེར་སོང་ནི་ད་སུག་སོང་རོགས་ཨེ། ཨ་ནི་ཆི་ཤི་ཆི་ལེ་ཅེ། ཆི་ཤི་ཆི་ལེ་ཅེ་ར་ན་གྲངས་ཀ་ནང་ན་ཅི་སོང་དུ་ཅེལ་ཁེར་འགའ་ལྷ། ཆི་ཤི་ཆི་པ་ཡོད་རེད་ཙ་མ་རེད། ཆི་ཤི་ཆི་ལེ་ཅེ་ག་ན་ཡོད་རེད། ཆི་ཤི་ད་ཨེ་འདི་གི་རེད་ག་ཨེ་འདི་གི་ཧྲི་ཆུ་ཧོ་སོང་ནི་ནང་ནི་རེད་ག་ཨེ། ལང་གི། པ་ཡོད་ཧྲི་ཆུ་ཧོ་རེད་གི། ད་ཨ་ར་ལེའུ་སུ་ཙེ་དང་གི། ལེའུ་གྲངས་ཀ་ཆ་ར་གི་ཡ་ལ་ཏེ་ཅེལ་ཁེར་འགའ་ཨ་འདི་ནི་སོང་ཤིང་ཡ་ཀྲང་བོ་ཡ་རེད་གི་ཏེ། གོང་ཆེ་བོ་རེད་དེ་ཤེས་སམ་ག་ནི། ད་ར་ཚེ་ཚོགས་ཀྱི་གྲངས་ཀ་ནི་ངེད་ཀྱི་ད། ང་གྲངས་ཀ་སེམས་བཅུག་གོ་ད་ལེ། ང་གོང་དུ་ངས་ད་གི་ནོ་ཀོ་ཤེས་ཤི་མང་ག་མ་ཤེས་ཅི་ཟི་ལེ་མི་ཤེས། ངས་ད་ཕི་ཀེ་རྒྱུ་དེ་ག་འདི། ཨོ། ཚེ་ཚོགས་ཀྱི་གྲངས་ཀ་མི་ཀོ་ནུ་དུ་རི་ཅི་ཆུ་རུ་ཆེ་ཨ་མང་གི་ལེ། ང་ལ་ཁ་ཤི་ཀོ་སེམས་ཀྱི་འོང་རྒྱུ་རེད། དེ་གི་རྒྱུ་རྒྱུ་རེད། དེ་ནི་དེ་མེན་གཉིས་འོང་རྒྱུ་རེད། དེ་གཉིས་རྒྱུ་རྒྱུ་རེད། དོ་དགོང་དོ་དགོང་ནང་ཡོད་ནི་ང་པ་ཡིན་ཟེར་གི་རྒྱ་རེད་མ་སི་དེ་ནི་ང་རྒྱུ་ནི་སུ་མིན་ཡ། དོ་དགོང་དགེ་གྲགས་ཆེན་པོའི་པ་ཡིན་ཡག་མོ་ཅིག་འགོ་སུ་རེད། ངའི་དཔང་ཡིག་རེད། ཀོ་རེ་ཙི་བོ་དེ་ང་ད་རེ་ད་དེ་རེ་ཀྲོང་བོ་ད་ར། འདི་དེ་ར་ཡང་མ་ཅི། ད་དེ་ཡང་ལས་རེ་ཁུར། ནང་ཡིན་ན་ཁོ་ཡོད་མ་ཁོ་མ་ལ་ཡ། དེ་ཡ། དེ་གི་ཁ་ཡོད་ན་རེ་རེ་ཧྲང་དུ་མོ་ཡ་འཇའ་པོ་ན་རེ་ངེ་ཡ་ཅི་ནི་ལྷ་ཡི་ལྟ་ཕེ་ཤེས་ས་གི་རེ་འུ་སོང་ཟེར་ཡོད་ད་རེ། ད་རེ་ཤི་པ་ཡོད་རེ་ངས་ཐོ་རེ། ཀོ་རེ་ཙི་བོ་ནི་ང་སེམས་ལྡན་གི་བསྡད་དེ་བོད་རེད། ངས་ནང་རྒྱུད་ཡོང་འདྲ་ཧྲང་དུ་མོ་གི་ནི། ཨེ་ཡོ་ཀོ་རེ་མི་ཡོང་འདི་ལེ། མོ་ཕ་གི་ས་མོ་དེ་ཅི་ཧྲང་དུ་ཅི་མི་ཡོ་ཀོ་ཙེ་ཡིན་དུ་ཧྲང་ཡིན་ནོ་འདྲ་གི་ཤ་ཧང་ཡིན་འདྲ་ཁེར་སེ། མོ་ཕ་གི་ས་མོ་དེ་དུ་ཤི་ཕ་ཡོ་རེ་ད་དུ་གི་བར་དེ། ང་ཡང་དེ་ཚེ་རེ་རྒྱན་དུ་ཁ་དྲོ་ཁ་དྲོ་བཀྲ་ཤིས་བཀྲ་ཤིས། ང་ད་གི་སྤྲང་བོ་ཅན་གི་ད་རེད། ད་གི་སྤྲང་བོ་ཅན་གི་ནང་མི་རེ་ལ་རི་ཆི་ཆུ་རེ་རྒྱ་ཡིན། དེ་ཅི་ཅུང་མི་རེད་མོ་ཅིག་ད་རི་ཁ་འགྲོ་ས་རི་ཀུན་ག་ཆོར་དུ་ཡིན། ཨང་གི་ཐོག་ང་ས་ལ་ང་ཀོ་རྒྱུ་ཞིག་བཙལ་ཞུ། ཀོ་རྒྱུ་ཞིག་བཙལ་ཞུ་དྲི་མ་ཕ་ལན་འདྲ་ཞིག་བེད་དེ་ཟེར་བ་ཞིག་ལ། དེན་ཇིས་དེན་ཇི། ཡ་ད་ངེད་རང་ཚོ་ཅི་བཟོ། འཇམ་ད་ལ་ཅི་སེར་སེར་གྱི་རུ་ཚ། ཅི་ཞིག་རྩེད་མོ་འདྲ་རྩེ་ཅི་ཞིག་ཞོ་ཚི་འགོང་ན། དེ་བདེ་བ་ཉག་རྒྱན་དུ་ཕྱིན་ན། དེ་ཤ་ཡ་ལེ་ཟ་དུ་མོ། རྒྱན་སི་གི་ལ་འགི། དེ་རེ་བདེ་བ་ཉག་རྒྱན། བུ་པེ་ན་སི་བ་ཤ་ཚི་ནི། ཀྲོ་ར་ཁྲ་མོ་ཚིག་ཡན་འདྲ་ཁྲ་ནམ་དེ་འདྲ་ཡོད་ས་ལ་འགི། དེ་རུ་ཕེབས་ནུབ་རེད་འདི་དེ་ལ་དགེ་དྲན་གྱི་ལ། ང་རྒྱ་ནག་ཡོད་དུས་དེ་རྒྱ་ནག་གི་དེ་རུ་ཕེབས་རོགས་ཟེར་དྲང་བ་ཟེར་ངས་ཕེབས་ཀྱི་ཕེབས་འགྲོ་ཤིན་འགྲོ་ཤིན་འདྲ་ཞིག་དེ་འགྲོ་ས་དེ། རོ་གདོང་དུ་ཡོད་དེ་རུ་ཕེབས་འདུག་གི་ལ། དེ་འདྲ་རེད་ག་ཡིན་ས་རེད། ཀྲོ་ར་ཁྲ་མོ་ཚོ་གི་ཅི་རེད་མཛད་གི་ལ། འགའ་འགའ་འགའ། ད་ང་ཁྲི་ཚོ་འོང་ལེ་རོ་གོ་ང་དེ་རེད། འཇོག་གོ་འཇོག་གོ། ད་ཟེར་ད་ལྷ་འགྲོ་མ་ན་དགེ་དྲན་གྱི་ལ་དེ་བྱ་ཚ་ལ་ན། ཟེར་ཚ་ཚ་ལ་རེད། ལ་རེད། འོང་བ་ཉི་ནང་ན་ཅི་མ་ཀི། མ་ཀི་རོ་ཀི་རེད། ཁོ་ནི་རེད་དུ། འགྲོ་ཀི་ང་མོ་ཁྱོད་ཚོ་ང་དེ་ནི་རྒྱ་ནག་ནས་ཞོ་ཧོ་ཅི་ཡ་ཨ་སི་ཅུ་ཅི་རེད་ཚ་རེད་དུ་མེད་ཤེས་གི། དེ་ནི་མོ་ཅར་ཅི་པེ། ཁོ་ནི་རེད་དུ་འགྲོ་ཀི་འགོ་མི་འགྲོ་དུ་ཕ་ཕ་ཚོ་ཅ་ལ་པ་གཉིས་ཤིང་ཅང་འདུག་གི། ཡ། ཁྱོད་ཁ་ཤས་ལ་ནང་བཞིན་ཨིན། ཨེ་ད་ད། ལ་ད། ངས་ལྟ་གི་པ་སོང་ནི་སོང་ནི་གྲུ་པ་ད་ཡིན་ནི་མི་ཡ་ལ་ཁི་ཤིང་ཆུ་རུ་ད་གཉིས་རེ་ཚ་རེ་ཡིན་ནི་རེ་ཅི་དེ་རེ་ཞུ་ལེ་རེ། རེ་སོང་ནི་སོང་ནི་སོང་ནི་ང་གྲུ་པ་བཟོ་དེ། སྣང་བ་མ་གཏོང་གཏོང་ཅི་རེད་གི་ན་དེ་ནི། ད་ད་རེ་ཡིན་ཤོག་ཡ། འོ་རེ་འོ་རེ། ཁྲིན་ཚོ་གི་དེ་འཐེན་དེ་ཡོད་ཤོག་ཡིན། ཤོག་གོ་ཁྲིན་ཚོ་གི་ཤོག་གོ་དེ་འཐེན་དེ་ཡོད་ཤོག་ཡིན། ཁོང་ཚོ་དུ་མ་ཁོང་འདྲ་ཡི་ད་འདུག་ག་ཀྲག་ཆེ་ཆེ་ལ་ལ་ཅི་ཀྲེ་ལ་ཟེར་སོང་ཡིན། དེ་རེད་མིན་གི་ན། གནས་ཅི་མི་ཤོག་ཡིན་རེད། འོ་རེད། ལ་ཡིན། ད་འོ་ཁོ་སོང་ཉིན་ཡིན་མདོག་སྟོན་ཁྱེར་མཆོག་ལ་འདྲ་པ་གི་ན་ཤེས་མ་ང་སོང་། མི་ཤེས་ལ་ཤེས་རེད། ཁ་རུ། ཁ་རུ་ཤ་ཟ་རྒྱུ་མི་ཉན་ལ་ཟ་མདོག་བྱེད་ཅི་བྱེད་གི་རེད། ཨོ་རེད་ཨོ་རེད། ལ། ཡང་ཟེར། ཨ་རོ་ཁྱེད་ཅག་རུ་ཚེ་རིང་ཚོ་བ་འགོས་ཚེ་རྗེ་གར་ཁ་ཚ། ཟ་རྒྱུ་སྙིང་ན་སྙིང་མདོག་མདོག་བྱེད་གི་རེད་ལ། སྙིང་མདོག་མདོག་ཟེར་གི་མ་སྙིང་མདོག་མདོག་ཞིག་ལྟ་འདི་གི་རེད་ལ། རེད་རེད། དེ་མ་དེ་ཚེ་ཁྱོད་རེ་ཁྱོད་རེ་རྒྱལ་ཁ་ཚོ་ཁ་ཚོ་ད་དེ་ཚེ་མ་ཚེ་ཡར་འགྲོ་རྒྱུ་མི་ད་བུ་འགྲོ་ལས་དྲག་ཐུབ་བོ། ཚོ་དེ་ཚེ་ཁ་ལོ་ནོ་ད་ཤ་ཕེ་ཕེ་ན་ཞིག་ད་ཕེ་ཨི་དོ་ནོ་ད་ཨ་རེ་ཡ་རེ་ད་ཆོ། ཨ་རྒྱ་ཡོད་དོ་སོ་ཉི་མ་རེ་རེ་ལ་ཤེ་གེ་ཤི་ཙོ་དོ་དི་ད་ཅི་སེ་ཡིན་མོ་ཏྲ། ཡ་ཡ་ཡ་ཡ། ཁྱེད་གཉིས་ཨ་རྒྱ་སེང་ཧྲེ་གྲོང་མོ་བཟོ་སོ་གྲོང་མོ་བལྟས་སེ་སང་ག་ལ་ཁྱེད་གཉིས། ཨ་འདི་མ་ར་ཁུ་ཙོ་རྒྱན་དུ་གུམ། ཡ་ཡ། ཉི་མ་རྒྱ་སྐད་དེ་ཁ་ཁ་ཁྱེད་རང་དཔེ་འགྲོ་འདུག་ཡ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 ། རྒྱལ་ཚོ་ཚོ་གི་སྐད་དེ་ཁ་ཁ་ཁྱེད་སྤྲོད་ཚུགས་སུ་འདྲ་དེ་ཙེ་ཧ་རེ་ནས། སོ་ནི་ངས་སོ་ནི་ངས། ཁྱེད་དང་མོ་ཡིན་འདྲ་དང་ཡོ་ཀོ་ལིན་འདྲ་གན་དང་གན་ན་དེ་ནན་གོ་ཡོད་ཚ་ར། ཡོད་སེ། འདུག་སེ་དོ་ལ་ཤི། ལག་པ་ནང་དུ་སེན་མོ་གི་རས་ཚ་ཟེར་ཡང་ལག་ཤུགས་གི། ལག་པ་སེན་མོ་གི་རས་ཅི་བཟོ་གི་རེད། རས་གི་ས་ལ་ཕུ་མི་རེད། ལག་པ་སེན་མོ་རས་རྒྱ་རིས་འདྲ་གོ་ཨ་ཉོ་ནོ་རྒྱ་རིས་གོ་ཡིན་ས། ཁ་ར་ཁྱོད་ཚོ་དེ་ཉིན་མོ་སེན་མོ་དྲང་མོ་བཞག་རྐང་བའི་ས་འགོ་ཚུལ་གྱི་ཐོན་རེད། གོ་ཚ་དེ། ང་ཁ་ར་ལྕགས་དེ་བཞག་དེ་ཡ་ཅུ་དང་ནའོ་བཀྲ་ཤིས་པའི་སེན་སེན་གྱི་གོ་ལ་མ། མ། ལབ། ཡོད་ན་དེ་སེན་སེན་རྒྱ་ས་མོ། ཨ་མ་ཧོ་ཡི་ལུ་ལུ་ལུ། ཧོ་ཡི་ཨོ་ལུ་ལུ་ལུ། 真的，大哥，欢迎。 哎，这是。 ཨ་མ་大哥金哥，欢迎光临。 ཨ་ཁྱོད་ཐེ་ཨ་འདྲ་བཟོ་ལ་ཟེར་རེད་ལ་ང་། ང་སུ་ད་ཐེ་ཨ་འདྲ་བཟོ་ལ། ཨོ་མ། ཡ་ད་ཞ་པོ་ཞིག་དེ་རེད། 我想要藏族。 ཨ་ཤེ། ལུ་ལུ་ལུ་ཨ། དེ་ཞ་པོ་བཟོ་གོ་ན། ད་དྲག་མ་རེད་དེ། ང་ཡིན་ན་ཡང་འགྲོ། འདྲ་འདྲ་འདྲ་ཚོ་ལས་ཀ་ལ། ཁྲུས་སོགས་འདྲ་དང་ཁྲུས་ཁ་ལག་འདྲ་ཅིག་ཁྲུས། ད་པར་བསྟན་ཞིང་འདྲ་ཁྱོད་དེ་ལ་ངའི་སེམས་དེ་ཕུལ། ལ་རེད། སོ་བལ་གྲུ་ཀོ་གང་མ། ཁོ་རེ་དེ་ཀོ་མ་པའི་ཅི་ཁྲོ་ཡ་མ་ངི་རི་ནང་ནས་དེ་ག་འདྲ་རྒྱལ་ལ་ལ་མ་རེད། ཤི་ཙོ་ཅི་མ་བཟོ། ཁོ་ཡིན་སི་ན་དེ་ག་འདྲ་རྒྱལ་ཁོ་སི་ད་རེད། ཨ་ཡིན་སོ་གྲོ་མ་དེ་ས་ཁི་ཁྲོ་ཚོ་ལང་གོ། ང་གྲོ་འདྲ་བེ་དེ་གོ། ལེ་ཧང་། ད་བེ་དེ་ཨོ། ཅི་ལ། སོ་དེ་སང་ཆུ། པ་ཏ་དེ། ལང་གི། ང་སྐོར་ཆེ་འདྲ་ཡིན་ན་སོ་དེ། ག་ར་ཚུ་ད་ཡོད་ཅི་དུ། ག་ར་ལ་ཚུ་དེ། ཨ་ལ་ཤོ་ཡེ་དྲ་ཨ་ཁ། ཨེ། ཁར་དེ་ཚུ་དེ་ཡོ་མོ་ཤྟེ། ཨེ། སོ་དེ་སང་གི་མེ་ངེ་ཏ་ཤི། སྐྱེ་ལོ་ནི་མ་མ་ཡི་ཤ་ཤ་རེ་ནི་ལ་སོ་དེ་མི་ཤི་དེ། ཨ་ཁྲ་པ་ལ་སོ་གྲོམ་དེ་སང་གི། དེ་ཤི་ཡོ་རུ། ཨ་ར། དེ་ཀོ་རི་ང་ཆེ་འདྲ་ཞིག་ནི་ཆོག་ད་ཕོ་བ་དེ་ཤི་ལ། ཆི་ཆི་གི་གཞི་ཀུ་ལུ་སོ་དེར་ཛི་ཁྲ་པ་ལ་དེ་མ་རུ། ཡང་ཅི་མི་ཤི་ཁ་ཁ་ཚིག་ལེ་དེ་ལེ་དེ་ལེ་དེ་ལེ། ག་ར། ལ་ཤི། ལ་ཤི་གར་ཅི་བཟོ་ས་གི་ད། ལ་ཤི་ལ་ཤི་འོང་ལྷོ་འདྲ་བ་ནང་གཏོང་ག་སྐད་ལོ་ཅི་མ་མང་གྲོང་བཟོ་གི་ཀ་ཤི་སང་། བཟོ་ནི་སྐད་ཁུ་ཚོ་ནི་གི་ཏྲའོ། ཨོ། དེ་འདྲ་བཟོ་ཉིན་ཤི་ཨ་ཤི་ཅི་ཤི་ཟེར་རོང་། དེ་ཀྲང་ཝེ་ཉི་མ་མི་ཁ་ཚང་ག་ཅི་ཞིག་རེད་ཟེར་གི་ལོ། ཨོ། གྲོགས་གོ་ཟེར་ཟེར། གཙོ་གི་ཀྲང་། དེ་ལྷ་འདྲ་ཚོ་རེད་དེ་དེ་རིགས་ཁ་ཚོ་དེ་འདྲ་ཀྲང་ཝེ་བཟོ་ཞིང་ག་ཡོད་མོ་མ་དེ་འདྲ་བཟོ་ཡོད། གི། ཀྲང་ཝེ་བཟོ་ཞིང་ཡོད། ཚོ་རེད་ད་ངའི་ལོ་ཚོད་ཚོ་རེད་ཚ་ཟེར་དེ་ནོ་ཅི་བཟོ་ཁོ་ཞིག་ང་རྒན་འདྲ་ག་རེ་ཤོ་ད་ཉི་གི་མ་གི་རེད་ཚ་དེ་འདྲ་དེ་བཟོ་ཅི། ལྷ་ཚོ་རེད་ཅི་དེ་ཉིད་དུ་རྒན་གི་ཉི་གི་ལ་མ་གི་ཉི་ལོ་ཡུ་ཅི་ཁ་ལ་ནི་ཡི་ས་གི་དེ་འདྲ་བཟོ་རེད་ཤི་པ་དུ་ཀུ་ཅེ་གོ་ཉི་དོ་ཡི་པེ་རྒན་ག་རེ་ཤོ་ཉི་དུ་ནང་བ་ཡོད་དེ་གོ། ད་ཁོ་ནང་མ་ཅིག་ཏུ་སུ་ཚད་འདྲ་རེད། ནང་མ་ཏུ་མི་ཤེས་ཟེར་ཁོ་ནི་ཧ་ད་ཕ་གི་མ་གི་རེད་མི་པོ་ས་མ་མི་མ་ནི་འདྲ་དེ་ར་བཤད་ད་རུ་དོ་ཡིན་ནོ་ཀོང་གི་ཆུ་རེད། མི་ཏུ་ནང་མ་ཡེ་ལེར་སོ་ད་རུ་ཏུ་མི་ནི་ག་རོ་དོ་ནི་ཀོ་ཡི་རོ་ནི་གི་མ་གི་རེད་ནི་ཧ། གི་ནོ་ཁ་ཟིན་ན་ཅི་ཤེས། ཏུ་ཏུ་མི་འཕྲོ་ཟེར་ཚ་པོ། དེ་འདྲ་ཅིག་ག་དེ་ན་འཇི་རི་གཏོང་པ་ཁི་ཤི་ཨ་ཤི་ཨ་མི་ཅོ། སོ་ནི་ངི་སུ་དེ་འདྲ་དེ་གྲི་པོ་དེ་ན་ངི་སུ་གི་ཤེས་འདི་ཨོ་མི་རུ་ཅི་ཉོས་ས། ཨོ་མི་རུ་ཅི་ཏོ་བཟོ་ནི་ཨོ་འཇི་རི་སྟོན་པ་ལ་ཁོ་གོ་ཉོས་ས་འདི་ལ། ལ་གི། འཇི་རིག་ཤེས་རི་ཟེར་ཨོ། ཨོ། ཨེ་དུ་མ་ཉོ་ཨ་ཅག་མི་ཤེས་ནི་ད། ར་རེད། ར་ཅི་མི་ཤེས། ཨ་ཡེ་ཞ་པོ་བཟོ། ཆུ་རུ་ཁེ་ལེར་ན་ཞ་པོ་ཤི། ཁྱོད་ནོ་བཟོ་ལེ། ང་ཅི་ཅི་ཅི་མེད། ཅི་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 མེད་མི་ཞ་པོ་ཞིག་དེ་ང་ཧུ་ག་རི། ནང་མོ་ཚང་མ། ག་ལེ་འཇུ་ཁ། མི་ལ་ཉི་ས་ཡོད་དེ་ང་ཉོ་དེ། ཨ་ཅི་ཅི་མི་གི་ད་ང་ཁྲ་ཁྲ་ཏི་ཏི་ཞིག་གི་ལེ་རི་ལེ་མ་ས་ཁར་བོ་དེ་འདྲ་ཞིག་ཁར་བོ་རེད། དེ་ཁྱེད་ཁྲ་ཁྲ་ཏི་ཏི་ཅིག་གི། ཁྱེད་གྲི་པོ་བཟོ་འདུག་ཝོ། ཅིག་གི། ཅིག་གི། ད་ཁྱོད་འོང་དེ་མ་ཚ་དེ་ཡོད་མ་རོ་སེམས་ནང་ལ་ཅི་ཅི་མ་ཚ་ཡོད་མ་རོ་མ་ཟེར། མྱི་གཅིག་དང་ནག་མོ་གཅིག་མྱི་གཅིག་གཉིས་འདི་ལ་དེ། འོ་ཁོ་གཉིས་འདྲ་མི་འདྲ་རེད་ཡོང་དེ་ལ། ནག་མོ་དེ་ཀོ་ཚ་འདུག་ཟེར་དེ་གཏོང་ཁ་ཁྱོད་ལ། དེ་མོ་ཁྱོད་དེ་ནོ་གི། ལ་ཟེར་ཀོ་ཚ་འདུག་གོ་ཤེས་ཟེར་རོ་ཤེས་འགྲོ་ཅི། དེ་ན་ནག་མོ་ག་ཡིན་ལུས་ཟེར། ཤེས་རྒྱ་ཟེར་རེད། ནག་མོ་ཞིག་པེ་ཡ། ཅི་ཞིག་འུ་སོ་ཡིན་ན་བརྙན་ལེན་འདྲ་སྤྲོ་མོ་ཞིག་འདྲ་ཅོག་ཚ་འདྲ་འདྲ་ཞིག་ག་རྒྱུ་འགྲོ་ཡོད་པ། མི་ཚེ་ནོར་མི་ཚེ་ལྷ་ས། ཀི་ས་ཀི་དེ་ན་དེ་ལ། དེ་ནས། དེ་ན་ཞི་ད། རྩེད་མོ་རྩེད་མོ་ཡིན་ཟེར། བདེན་པ་བདེན་པ་ཡིན་ཟེར། རེད། དེ་ན། བདེན་པ་བདེན་པ་རེད་ད། ད་ང་། ཡང་ཡང་ཡང་དེ་དགོས་མ་ནི། ཇོ་བོ་ཡ་ཆེ་མོ་སོ། ཡ་མོ་ཟེར་ནི་འདྲ། ནེ་བ་ཟེར་དེ། ནེ་བ་ཟེར་ལེར་ལེར། ཧ་འོ་ཡ་ཞ་པོ་ལ་ཨ། འོ་ཡ་འོ་ཡ། ཟེར་ཟེར་ཟེར་འོང་དེ་ལ་སྒོ་རྩ་དེ་ཟེར་དེ་ཀ་པོ་མ་ཉན་གོ་ཞིག་འདྲ་མི་འདུག་ཟེར། ད་རིང་ཕོ་ཡན་གྲོང་གི་ཐུག་ལེར་དགོངས་གི་རེད་ཉི། འོ་ཡ། ལ་རེད། འོ་ཡ། ད་ཞ་པོ་ཅི། དེ་ཨ་ང་རང་རྗེས་སུ་ག་དེ་ལ་ཆོས་སུ་ཉིན་པ་དགོངས་ལེ་ང་། ལ་ཡིན། གཟའ་སྐར་མ་གྲོང་མི་ཡོད་ཉིན་པ་གི། ལ་ཡོང་། ཁོ་ལ་ལེ་ཁོ་རེད། ཁོ་ལ་ལེ་ཡིན་གོ་ངས། ཁོ་ཅི་ལ་ཉི་མ་ལ་ཟ་འོང་ལེ་ང་ན་ཤི། ང་ངས་རྩེད་མོ་ད་ར་སི་ཤི་ཡ་ཁོ། སེ་ཚ་ཚ་ལ་རེད་ད་ང་འོ་ལ། ཏི་ང་ཨ་ལ་ཏི་རུ་ཏི་རུ། ང་ནི་ཕི་ཕི་ཕི་ཀ་མ་ཀེ་ས་རེད་བེད། སོ་སོ་ཅི་རུ་ཀ་མ་ཀེ་ས། ང་ཚོ་ཅི་ང་ཁ་འདུག་ས་ཤི། ཉི་མ་ཨ་ལ་མི་སོ། ཤེ། ཨ་ཅི་ཅི་འོ་ཅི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 ་ཡ་ལ་ལ་ལ་བི་ལི་ལ་ཡ་ལ་ཡ་ལ་ཅི། སོ་ཨི་ཙུང་ཏོ་ཅི་ཡུན་ལ་ཅི། སོ་ཡ་ལ་ཅི་ཅི་འོ་ཅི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 ་ཡ་ལ། ཚང་མ་རེ་ལས་སིང་ག་ནས་ངའི་ཤ་ཚ་ད་ཅི་ཀུར་ཉི། སུ་རོ་འདྲ་ཅི་ཡོང་ཤི། སེ་ལེ་ཤ་ཚ། སོ་ཡ་ལ་ཨ་ཅི་ཅི་འོ་ཅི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 ་ཡ་ལ། རྗེས་སོང་ཟི་ང་རྗེས་སོང་ཟི། རྗེས་སོང་ཟི། ང་རྗེས་སོང་ཟི། ས་རྡོ་འོད་སྟོང་འབར་བའི། ཡ། དེ་ནས་བཟོ། མ་རེད། ད་གཉིས་ཀྱི་མ་རེད་གུར། ཟེར་རེད་ད་གཉིས་ཀྱི་ཞ་པོ་ཞིག་ཆུ་རུ་ནང་ཞ་པོ་ཞིག་ཆུ་རུ་ཤི་རེད། ཁྱོད་ཞ་པོ་ནང་ཞེ་ད་ལ་ངན་ཚུལ་ང་འོང་ལེ། ད་ཆུ་རུ་ཉེ་ཤི་ན་ཉེ་ཞ་པོ་ཅི་ང་རྗེས་སུ་འདུག་དེ། ད་ནི་ཅི་ཁ་རོག་རེ་མིན། རེད། ཁྱེད་ཞ་པོ་ཕུ་ཅི་ཨེ་མགོ་ཁ་ལོ་འདྲ་བྲིས། དེ་ནི། དེ་ནི་ཅི་དེ་ནི་དེ་དེ་མགོ་ཁ་ལོ་འདྲ་བྲིས་ཚེ། ཨ་རུ་ཤེ། ཨ།